ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ད་བརྙན་ཐུང་གསར་པ་ཅིག་བཟོ་དགོས་བསམ་སོང་ར། དེ་རིང་ཡང་བརྙན་ཐུང་དེ་གཞན་པ་འདྲ་བོ་ཆགས་ཀྱི་འདུག་བརྙན་ཐུང་དེ་ག་རེ་སྒང་ལ་བཟོ་ཡ་ཡིན་ལབ་ན། ད་ཁ་སང་ངེད་ཀྱིས་ད་ལྟ་བརྙན་ཐུང་ད་ལྟ་འདི་གཉིས་ཀྱི་ཨན་བོག་སིང་གི་བརྙན་ཐུང་ནང་ལོགས་ལ་ཡ་བི་ཌི་ཡོ་ནང་ལོགས་ལ་ངས་གལ་སྲིད་ང་སབ་སི་ཀ་རའི་བར་1000་ལོངས་ན། ངེད་ཀྱིས་ད་ལྟ་ང་རང་གི་སྐོར་ལ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ཡིན་ལབ་ནས་ངེད་ཀྱིས་སྒང་ལ་ངེད་ཀྱིས་ལབ་ཡོད་ར་ཡ། འོ་འདི་ད་ཁ་སང་ཉི་མ་གསུམ་འགྲོ་སོང་ཡ་སབ་སི་ཀ་རའི་བར་1000་ལོངས་ནས། འོ་འདི་ད་ཁ་སང་བི་ཌི་ཡོ་བཟོ་དགོས་བསམ་སོང་ར། ཨ་ནི་ཡང་ང་ལས་ཀ་ནས་མར་སླེབས་འདི་བྱས་ར་ཕྱི་ལོགས་ལ་སྐད་ཚ་བོ་དཔེ་འདུག་ར། ཁོང་ཚོ་ཕ་གི་ཁང་པ་རྒྱག་གི་འདུག་ཕ་ཇོ་ང་ཚོ་ནང་གི་ཕ་ཇོ་དེ་ལ་ཁྱིམ་མཚེས། ནི་ཁང་པ་རྒྱག་ལྕགས་ཀྱི་སྐད་དེ་ཡོད་ཚ་བོ་འདུག་ར། འོ་དེ་འདི་ག་ལ་ནི་ངེད་ཀྱི་སྐད་དེ་ནམ་རྒྱུན་ནས་སྐད་ཆུང་ཆུང་འགྲོ་ཡོད་ད་ར་ཡ། བི་ཌི་ཡོ་བཟོ་དུས་སྐད་ཆུང་ཆུང་འགྲོ་ལི་འདུག་སྐད་ཞེ་དྲག་དེ་མི་འདུག་ཡ། འོ་དེ་ནི། བརྙན་ཐུང་དེ་འདི་བྱས་ན་ཁ་སང་རྒྱག་ཡ་རག་མ་སོང་ར། ད་དེ་རིང་ཡང་བསྐྱར་ང་དེ་རིང་ཡང་གྲ་སྒྲིག་བྱས་ནས་རྒྱག་དགོས་བསམ་ནས་འཆར་གཞི་བྱས་ཡིན་ད་ར་ཡ། དེ་རིང་རྒྱག་ག་སླེབས་ར་ཡ་ཡང་བསྐྱར་ད་ལྟ་ཁ་སང་རྩིས་གཞི་ད་དེ་རིང་སྐད་ཏོག་ཙམ་ཅིག་ཡོད་ཡ་ཆུང་བ་འདུག་ཡ། འོ་དེ་ནི་ང་བརྙན་ཐུང་འདི་བཟོས་བྱས་ད་ཨེ་འདྲ་ཨེ་འདྲ་རྒྱག་འདི་ར། རང་ཚོ་གོ་གི་ཡོད་གི་ད་ལྟ་ངའི་རྒྱབ་ལ་ཏོག་ཙམ་ཅིག་སྐད་གོ་གི་འདུག་འོ་འདི་སྐད་དེ་ཁ་སང་སྐད་ཡོད་ཚ་བོ་འདུག་ཡ། གལ་སྲིད་རང་ཚོ་ཡང་འདི་ཏོག་ཙམ་ཅིག་སྐད་ཚ་བོ་བྱས་རང་ཚོ་ལ་ཏོག་ཙམ་ཅིག་ཁ་ལོར། བརྙན་ཐུང་འདི་ལྟ་བའི་སྐབས་སུ་ནི་ཏོག་ཙམ་ཅིག་ཌིས་ཊར་བེན་སི་འདྲ་བོ་ཆགས་ན་ནི་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཨ་ནི་ཡང་ཨ་འདྲ་འདྲ་ཕར་ཕར་རྒྱང་འདི་ར་ཡ་འོ་དེ་ནི། ཨེ་འདྲ་ལྷག་འདུག་ད་འོ་དེ་ནི་ང་དེ་རིང་རང་བཟོས་བཞག་དགོས་བསམ་ས་ཡ་བི་ཌི་ཡོ་དེ། ཨ་ནི་དང་པོ་དེ་ལ་ང་འདི་ལབ་དགོས་བསམ་ས་ར། ད་ད་ལྟ་བར་དུ་སྔོན་མ་ནས་ད་ངེད་ཀྱི་ང་ཚོ་2020་གི་སྤྱི་ཟླ་3་པ་ནས་བྱས་ནད་ཡམས་འདི་ད་ཛ་དྲག་འགྲོ་ར་ཡ། ན་ཚ་འདི་ཞེ་ན་ཚ་རུ་འགྲོ་འདི་བྱེད་དུས་ནི་རྒྱ་གར་ནང་ལོགས་ལ་ཟླ་བ་གསུམ་བཞི་སློབ་གྲྭ་འགྲོ་ན་ལོ་གཅིག་གང་ཚ་འགྲོ་ཅིག་སྒོ་རྒྱག་ར་ད་ལོག་ཌའུན་ཆགས་ར་ཡ། འོ་དེ་དུས་ག་དུ་ངེད་ཀྱི་ང་ཚོ་ད་ལྟ་སྤྱི་ཟླ་3་པ་4་པ་ཟེར་འགྲོ་ག་དུ་རེད། འོ་དེ་དུས་ག་དུ་ངེད་ཀྱི་ཡུ་ཊུབ་ད་འགོ་བཙུགས་ཡ་འགྲོ་དང་པོ་དེ་འོ་དེ་དུས་འགོ་བཙུགས་ར། ཡུ་ཊུབ་དེ་ག་འདྲས་འགོ་བཙུགས་རེད་ལབ་ན། ཨ་ནི་འོ་དེ་ངས་ཇོ་མ་ད་བརྙན་ཐུང་ཡང་ཁ་ཁ་ཅིག་བཟོ་དགོས་བསམ་ས་ར་ཡ། ཡུ་ཊུབ་དེ་འགོ་བཙུགས་ཡ་ཇོ་ར་ངེད་ཀྱི་ག་འདྲས་འགོ་བཙུགས་ཡོད་མེད་ད་ག་ཅིག་ནས་རྒྱུ་མཚན་ག་ཅིག་ནས་འགོ་བཙུགས་ཡོད་མེད་དེ་ངས་རང་ཚོ་ལ་ཡང་བརྙན་ཐུང་གཞན་པ་ཅིག་ནང་ངས་རང་ཚོ་ལ་ཁ་ཁ་ཅིག་བཟོ་ཡ་ཡིན། ད་རིང་འདི་ང་བི་ཌི་ཡོ་བཟོ་ཡ་དེ་ད། ང་རང་གི་ངོ་སྤྲོད་རང་ཡིན་ར། སྔོན་མ་དང་པོ་བི་ཌི་ཡོ་བཟོ་དུས་ཁོ་རང་ནས་དང་པོ་ནས་ཡུ་ཊུབ་ད་ངེད་ཀྱི་འགོ་བཙུགས་ར། དེ་དུས་ནས་ངེད་ཀྱི་ངོ་སྤྲོད་ཀྱི་ཅིག་བཟོས་ན་འགྲོ་བསམ་ས་ར། དེ་ནས་བསམ་བློ་བཏང་ཡིན་ག་ཅིག་ལབ་ན། དེ་ནང་ལྟད་མོ་ལྟ་མཁན་ཞེ་དྲག་མི་འདུག་ར་ཡ། ཨ་ནི་ཡང་ངོ་སྤྲོད་བཟོས་ནས་ཀྱི་ཡང་ཇོ་མ། ཁ་ལོ་མི་ཞེ་དྲག་མེད་ན་ཨ་ནི་ངས་ངོ་སྤྲོད་བཟོས་ནས་ཆོ་འགྲོ་གས་མཐོང་མ་ས་ཡ། འོ་དེ་ད་ངས་ང་རང་བསམ་བློ་ག་འཁོར་ཟེར་ན། ཨ་ལས་ཇོ་མ་ང་ད་སབ་སི་ཀ་རའི་བར་1000་བརྒལ་ན་ཨ་ནི་ངས་གཞི་ནས་ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ནང་མི་དེ་ཚོ་ལ་ཨ་ནི་མི་སབ་སི་ཀ་རའི་བར་1000་བརྒལ་ས་ལྟད་མོ་ལྟ་མཁན་མང་པོ་རུ་བརྗོད་ན་ཨ་ནི་ངས་གཞི་ནས་ཨ་ནི་ང་རང་གི་ངོ་སྤྲོད་དེ་བྱེད་དགོས་བསམ་སོང་། འོ་དེ་ད་ད་རིང་ད་དུས་ཚོད་འོ་འདི་སླེབས་ར་ཡ། མི་སབ་སི་ཀ་རའི་བར་1000་བྱས་ཨ་ནི་ལྟད་མོ་ལྟ་མཁན་གྱི་མི་5000་6000་ཙམ་ཞིག་འདུག་ར་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ། ཨ་ནི་འོ་འདི་ད་ཁྱེད་རང་ཚོ་ཚང་མ་ལ་ད་དམིགས་བསལ་གྱི་ད་ལྟ་ངེད་ཀྱི་ཡུ་ཊུབ་ཀྱི་ནང་ལོགས་ལ་མི་6000་འདུག་ར། ད་ལྟ་ད་རིང་བར་དུ་མི་6000་འདུག་འོ་འདི་ནང་མི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ད་རིང་ངེད་ཀྱི་ད་ད་ལྟ་བར་དུ་ད་ངེད་ཀྱི་བརྙན་ཐུང་གཅིག་བླུགས་བསྡད་ཡོད་ར། འོ་འདི་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ངེད་ཀྱི་ང་རང་གི་སེམས་ཤུགས་མ་ཆག་ནས་ཨ་ནི་བརྙན་ཐུང་འདི་བླུགས་བསྡད་ཡོད་ར། དམིགས་བསལ་གྱི་དང་པོ་དེ་བ་ལ་ད་བརྙན་ཐུང་བླུགས་དུས་མི་ཞེ་པོ་ཞེ་པོ་ཁ་ལོ་ད་ལྟ་གི་མི་འདུག་ར། ཡིན་ནའི་ང་རང་གི་ཅིག་བརྙན་ཐུང་ཅིག་ཡོད་ར། སེམས་ཤུགས་མ་ཆག་ནས་མུ་མཐུད་ནས་བླུགས་བསྡད་ཡོད་ར། འོ་འདི་ད་འོ་འདི་ཕྱིན་ད་ད་རིང་སབ་སི་ཀ་རའི་བར་1000་བྱས་ལྟད་མོ་ལྟ་མཁན་ཡིན་ནའི་གི་མི་མང་ང་འགྲོ་ཞིག་འདུག་ར། ཨ་ནི་མི་1000་ཙམ་མིན་པ་ཨ་ནི་མི་གཞན་པ་དེ་5000་6000་ལྟད་མོ་ལྟ་མཁན་ཆ་ཚང་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ངོས་ནས་ད་བརྙན་ཐུང་ག་ཚོད་དྲག་དྲག་དང་ག་ཚོད་ཡག་ཡག་འགྲོ་ཅིག་ནི་ཁྱེད་རང་ཚོ་ལ་ཕན་ཐོགས་ཡ་གི་བརྙན་ཐུང་ཅིག་བླུགས་ཐུབ་ཡ་གི་ཐབས་ཤེས་འགྲོ་བྱེད་ཀྱི་ཡོད་ར། ག་དུས་ནས་ཕན་ཐོགས་ཡ་གི་བརྙན་ཐུང་དེ་ནི་མང་ཙམ་བླུགས་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཡིན་ནའི་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་སྐད་ཆ་མང་པོ་ཆགས་སོང་ར། ཨ་ནི་འོ་འདི་ད་ང་རང་གི་ངོ་སྤྲོད་སྒང་ལ་ནི་ཅིག་བཤད་དགོས་བསམ་སོང་ར། དང་པོ་དེ་ལ་འདི་ལབ་དགོས་བསམ་སོང་ར། ངའི་མིང་ལ་ག་ལབ་དགོས་ལབ་ན་བསྟན་འཛིན་ཡེ་ཤེས་ལབ་ར། ཡིན་ནའི་ངེད་ཀྱི་ཡུ་ཊུབ་ཅིག་གི་ཆེ་ནལ་འདི་གི་མིང་འདི་ཡེ་ཤེས་དབང་ཁང་བྲིས་ཡོད་ར། ད་གལ་སྲིད་ངེད་ཀྱི་ཡང་གལ་སྲིད་ཡུ་ཊུབ་ཆེ་ནལ་གྱི་ཚོགས་མི་དང་ང་ངོ་ཤེས་མཁན་ཡིན་ན། ངེད་ཀྱི་གྲོགས་མོ་ངའི་སྤུན་ཀྱག་དང་དེ་འདྲས་ཀྱི་གལ་སྲིད་བརྙན་ཐུང་དེ་གཟིགས་ཀྱི་ཡོད་ན་ཨ་ནི་ཁོང་ཚོ་ངེད་ཀྱི་ཡེ་ཤེས་དབང་ཁང་ག་ཅིག་བཞག་ཡིན་པ་དེ་ཁོང་ཚོ་ཧ་གོ་གི་རེད། ཡིན་ནའི་ཡང་མི་ཧ་མ་གོ་མཁན་བྱས་མི་གསར་པ་འདི་ནང་ལ་ཡང་ང་ལ་རྒྱབ་སྐྱོར་གནང་མཁན་གྱི་ནི་ཚོགས་མི་དེ་འདྲ་ཡིན་ན་ནི། ངེད་ཀྱི་ཡེ་ཤེས་དབང་ཁང་འདི་ག་ཅིག་ནས་བཞག་ཡིན་པ་ད་ངས་དེ་རིང་རང་ཚོ་ལ་ཞུ་ཡས་ཡིན། ཨ་ནི་ཡེ་ཤེས་དབང་ཁང་འདི་ག་ཅིག་ནས་བཞག་ལབ་ན་ངའི་མིང་ལ་བསྟན་འཛིན་ཡེ་ཤེས་རེད་ལབ་ས། ཨ་ནི་འོ་དེ་ཡེ་ཤེས་དེ་ངའི་མིང་བྱས། དབང་ཁང་དེ་ནི་ངེད་ཀྱི་ནང་གི་ནང་མི་ལ་གྲོང་མིང་འདྲ་ལབ་ད་ཡ། འོ་དེ་གྲོང་མིང་འདྲ་ཆགས་ཀྱི་ཡོད་ར། དབང་ཁང་ལབ་དེ་ང་ཚོ་ནང་གི་མིང་རེད། དེ་གི་ནི་ངེད་ཀྱི་ང་རང་གི་མིང་གི་བ་ལ་ང་རང་ནང་གི་མིང་དེ་ཡ་སྦྱར་ཡིན། འོ་དེ་གི་ཡེ་ཤེས་དབང་ཁང་ལབ་ནས་ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ཆེ་ནལ་དེ་མིང་འོ་དེ་རེད། ཨ་ནི་ད་གཞན་པ་གཉིས་པ་དེ་ག་ལབ་དགོས་བསམ་སོང་ལབ་ན་ར། ད་ང་ད་ལྟ་ག་བ་ཡོད་ལབ་ན་ང་ད་ལྟ་རྒྱ་གར་ལ་ཡོད། ཨ་ནི་ང་འགྲོ་ན་སློབ་གྲྭ་ཆུང་ཆུང་ནས་ད་འཛིན་གྲྭ་བུ་གསོ་ཁང་ལབ་ར། མོན་ཊེ་སོ་རི། མོན་ཊེ་སོ་རི་དེ་ཀོ་ལི་གྷལ་ལ་ལོ་ར། ང་གཞིས་ཆགས་དེ་ཀོ་ལི་གྷལ་གཞིས་ཆགས་ནས་རེད། ཨ་ནི་སློབ་གྲྭ་སློབ་ས་དེ་མོན་ཊེ་སོ་རི་བུ་གསོ་ཁང་དང་པོ་གཉིས་པ་གསུམ་པ་ཚང་མ་འཛིན་གྲྭ་གཉིས་པ་བར་དུ་ཀོ་ལི་གྷལ་སློབ་གྲྭ་ལ་ལོ་རེད། དེ་ནས་རྗེས་ནས་ནི་TCV་སྦེ་ལ་ཀུ་པི་ཡོད་ར། བོད་ཁྱིམ་སློབ་གྲྭ། བོད་ཁྱིམ་སློབ་གྲྭ་ལ་ཨ་ནི་འཛིན་གྲྭ་12་བར་དུ་ཨ་ནི་ཚང་མ་ཨ་ནི་ཕ་གི་རང་ལ་སློབ་གྲྭ་སློབ་སྦྱོང་བྱེད་ཀྱི་ཡོད་རེད་ར། ཡིན་ནའི་ང་གཞིས་ཆགས་ལ་སློབ་གྲྭ་ཡོད་དུས་ང་དམིགས་བསལ་ག་ལབ་དགོས་རེད་དྲན་གྱི་མི་འདུག་ད་ལྟ་སློབ་གྲྭ་ལ་འགྲོ་ཡིན་པ། ཡིན་ནའི་ང་འཛིན་གྲྭ་གཉིས་པ་བར་དུ་འགྲོ་རྒྱུ་འདི་ཏིས་འདྲ་བོ་ཅིག་མ་གཞི་ཡོད་ཡོད་ཅིག་རྒས་པ་འདྲ་བོ་ད་ང་དྲན་གྱི་མི་འདུག་ར། ང་རང་གི་མི་ཚེ་ནང་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་རྒྱུ་འདི་མང་ཤོས་འདྲ་བོ་ཅིག་བོད་ཁྱིམ་སློབ་གྲྭ་དྲན་གྱི་འདུག TCV་སྦེ་ལ་ཀུ་པི། ད་ང་འཛིན་གྲྭ་གཉིས་པ་ནས་ཕར་སྦེ་ལ་ཀུ་པི་སློབ་གྲྭ་ལ་འགྲོ་རེད་ལབ་ས། འཛིན་གྲྭ་གཉིས་པ་ནས་སྦེ་ལ་ཀུ་པི་སློབ་གྲྭ་འགྲོ་རེད། ཡིན་ནའི་ང་འཛིན་གྲྭ་གཉིས་པ་ལ་ན་ང་འཛིན་གྲྭ་གསུམ་པ་འཛིན་གྲྭ་གཉིས་པ་ནང་ད་ང་བསྡད་ཡོད་ར། ཡིན་ནའི་ང་འཛིན་གྲྭ་གཉིས་པ་བསྡད་ཡོད་མ་རེད། འཛིན་གྲྭ་གཉིས་པ་ནས་ག་ཅི་ལབ་ན་བུ་གསོ་ཁང་ལ་འགྲོ་རེད། ང་ག་ཅི་ལབ་ན་ར་ཡ་ཨ་ནི་ཕ་གི་TCV་སློབ་གྲྭ་སླེབས་དུས་ནི་ད་ང་སློབ་སྦྱོང་སྐྱོ་དྲགས་ནི་ད་ཨེ་འདྲ་ད་གལ་ད་མ་རེད་ར། ཡིན་ནའི་ད་དབྱིན་ཇི་ད་སློབ་ཚན་སློབ་སྦྱོང་ག་རེ་ག་ལ་ཡིན་ནའི་ཡག་ག་ཅིག་ཡོང་གི་རེད་བསམ་ནས་ནི། ངའི་སྤུན་ཀྱག་གི་འཛིན་གྲྭ་མ་སྔོན་འགྲོ་ནང་ལ་ནི་འགྲོ་ན་ཡག་ག་རེད་ལབ། ད་འཛིན་གྲྭ་སྔོན་འགྲོ་གསུམ་པ་ནས་བྱས་ནས་འདི་བྱས་ནས་འགོ་ནས་འགྲོ་རེད། ད་འཛིན་གྲྭ་ལོ་གཅིག་འགྲོ་ཅིག་ང་གྱོང་ར། འཛིན་གྲྭ་གཉིས་པ་ང་སླེབས་དགོས་ལ་ར། འཛིན་གྲྭ་དང་པོ་དང་སྔོན་འགྲོ་ལ་དུས་འཛིན་ལོ་གཅིག་གྱོང་ར་ར། འདི་ནས་སྔོན་འགྲོ་འགྲོ། ཨ་ནི་སྔོན་འགྲོ་བྱས་ནས་འཛིན་གྲྭ་12། འཛིན་གྲྭ་10་པ་བར་དུ་མ་གི་ལོ་ར། 10་པ་ནས་ནི་ཚོང་རིག་སྡེ་ཚན་ཡོད་ར། ཀོ་མར་སི། ཀོ་མར་སི་སྒང་ལ་ང་ནི་སི་ཊི་རིམ་དེ་ལེན་ཡིན་ར། ཀོ་མར་སི་དེ་སྦེ་ལ་ཀུ་པི་སློབ་གྲྭ་རང་འཇགས་རེད། འཛིན་གྲྭ་11་12། ཨ་ནི། དེའི་རྗེས་ལ་ཨ་ནི་BCom་གཙུག་ལག་རབ་འབྱམས་པ་དང་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་ཡོད་ར། BCom་དང་MCom་གཉིས་ཆ་ད་ཚོང་རིག་སྡེ་ཚན་སྒང་ལ་ཨ་ནི་སི་ཊི་རིམ་འདི་བདམས་ཚར་ན་རྗེས་ལ་ཨ་ནི་སོ་སོ་ཡང་ག་བ་འགྲོ་ཡ་ཡི་ཅིག་ཡོད་ར། བསམ་བློ་འཆར་གཞི་འགྲོ། ཀོ་ལེཇ་འགྲོ་ཡ་གི་འཆར་གཞི་འགྲོ་ཕྱིན་ར་ཡ། འཛིན་གྲྭ་12་ཚར་བའི་རྗེས་ལ་ཨ་ནི་ཀོ་ལེཇ་ལོ། དང་པོ་ལོ་གསུམ་འདི་ང་མའི་སོར་ཊེ་རི་ཤན་ཀོ་ལེཇ། ང་ཚོ་བུ་མོ་ཀོ་ལེཇ་ཅིག་ཡོད་རེད། མའི་སོར་ཀོ་ལེཇ་ལོ་ཡིན་ལོ་གསུམ། འདི་ནས་རྗེས་ལ་ལོ་གཉིས་མའི་སོར་རང་འཇགས་ཕྱིན་ཡིན་ར། ག་ཅི་ལབ་ན་མའི་སོར་གི་ས་ཆ་འདི་ག་ལོར་ད་སློབ་སྦྱོང་བྱེད་ས་ག་ལོར་ཡག་པོ་རོ་ཤི་ཐོངས་ག་ལ་ས་ཆ་ཞེ་དྲག་འཁྲུག་པོ་མེད་དགོས་བྱས་ཁུ་སིམ་བྱས། ཨ་ནི་ང་ཚོ་ཀོ་ལེཇ་འདི་ལས་བུ་མོ་ཀོ་ལེཇ་རང་རེད་ར། ང་ད་ལྟ་མ་སི་ཊར་BCom་བྱེད་ས་འདི། གཙུག་ལག་རབ་འབྱམས་པ་བྱེད་ས་བརྗོད་ར། འོང་འདི་སློབ་གྲྭ་འདི་བུ་མོ་ཀོ་ལེཇ་གི་ཆགས་ཡོད་རེད། སློབ་སྦྱོང་བྱེད་ས་ས་ཆ་དང་ཁོར་ཡུག་ཚོ་དཔེ་ཡག་པོ་ར། འདི་རྗེས་ལ་ཡང་བསྐྱར་ཨ་ནི་ཡང་ང་འཛིན་གྲྭ་ཀོ་མར་སི། ད་ནི་ཀོ་མར་སི་ལ་དེ་ཞིག་གོང་ད་ཨ་ནི་ཕ་གི་ཚར་བ་དུ། BCom་ཚར་བ་དུ་ཨ་ནི་ང་མ་སི་ཊར་འགྲོ་ར། མ་སི་ཊར་ལོ་གཉིས་བྱེད་དུས་ཨ་ནི་མ་སི་ཊར་ཡང་མ་གི་རང་མའི་སོར་རང་ལ་GSS Women's College་ཡོད་ར། ཡང་ཕ་གི་དེ་ཡང་ད་Women's College་རེད་ཤག་ར། བུ་མོ་ཀོ་ལེཇ་ཡིན་ནི་མ་སི་ཊར་ནང་ལ་ནས་ཀྱི་འཛིན་གྲྭ་མ་སི་ཊར་གཅིག་པུ་ཅིག་བུ་བུ་མོ་མཉམ་དུ་རེད་ཤག་ར། དེ་མིན་པ་BCom་དང་ཨ་ནི་དེ་ནང་ལ་སློབ་གྲྭ་ཚང་མ་འདུག་ནར་སིང་འཛིན་གྲྭ་དང་པོ་ནས་མོན་ཊེ་སོ་རི་ཚང་མ་འདུག་ར། འོན་ཏེ་ཚང་མ་བུ་མོ་ཀོ་ལེཇ་རེད་ཤག་བུ་གཅིག་མི་འདུག་ར། ང་ཚོ་མ་སི་ཊར་ཉེ་བའི་གཙུག་ལག་རབ་འབྱམས་པ་བྱེད་རྒྱུ་བརྗོད་ར། དེ་ནང་ལོགས་ལ་ཨ་ནི་ཁོང་ཚོ་ག་ཅིག་ཀོ་ལེཇ་དེ་དེ་རེད་ཤག་བུ་བུ་མོ་མཉམ་དུ་རེད་ཤག་ར། ཨ་ནི་མ་སི་ཊར་འགྲོ་ཡིན་ནའི་གི་ཀོ་ལེཇ་ལ་བོད་པ་ང་རང་གཅིག་པུ་རེད། ཚང་མ་འདིར་ག་རེ་རྒྱ་གར་རེད་ཡ། འཛིན་གྲྭ་ནང་སྤུ་གུ་67་གཅིག་ཡོད་ར། བོད་པ་ང་རང་གཅིག་པུ་རེད། འདི་སློབ་སྦྱོང་བྱེད་རྒྱུ་གི་ག་ལོར་དུས་ཚོད་བརྗོད་ར། ག་བ་ག་བ་འགྲོ་འོ་དེ་དེ་ག་རང་རེད་ར། ད་གཞིས་ཆགས་ཨ་ནི་ཀོ་ལི་གྷལ་རེད། ཨ་ནི་གཞན་པ་ད་ངོ་སྤྲོད་ལ་ནས་དེ་ག་སི་འགྲོ་རེད་ཤག་ར། ང་ར་ག་ཅིག་ཨ་ནི་ད་ད་ལྟ་རོ་ན་ང་ལས་ཀ་བྱེད་ཀྱི་ཡོད། སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད། ཁ་སང་དེ་ངེད་ནས་ངེད་ཀྱི་ད་ལྟ་སབ་སི་ཀ་རའི་བར་ལབ་ར། ངེད་ཀྱི་ང་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་མི་གཅིག་གིས་ང་ལ་སྐད་ཆ་དྲིས་ཤག་ཁྱེད་རང་ག་བ་བསྡད་ཀྱི་ཡོད་པས། བདེ་སྐྱིད་གླིང་ལ་བསྡད་ཀྱི་ཡོད་པས་ལབ་ཤག་ར། ང་བདེ་སྐྱིད་གླིང་ལ་བསྡད་ཀྱི་ཡོད། ཡིན་ནའི་ནི་ལས་ཀ་བྱེད་ས་དེ་ཕར་སློབ་གྲྭ་ལ་ལས་ཀ་བྱེད་ག་འགྲོ་གི་ཡོད། ཨ་ནི་སློབ་གྲྭ་ནང་ལ་ལས་ཁུངས་ནང་ལ་ལས་ཀ་བྱེད་ཀྱི་ཡོད་ར། འོ་འདི་ག་སི་ཡིན། ད་དམིགས་བསལ་གཞན་པ་ངོ་སྤྲོད་འགྲོ་གལ་ཆེ་མི་འདུག་ར། ངོ་སྤྲོད་ལ་མདོར་བསྡུས་འདི་ག་སི་འགྲོ་ཡིན། ཨ་ནི་ང་རང་ད་ངའི་སེམས་པ་ལ་ཡོད་ར། ཨེ་འགྲོ་བསམ་ས་ག་ལོར་ད་ངེད་ཀྱི་ག་དུས་ནས་སྐད་ཆ་འགྲོ་བཤད་འདི་བྱེད་དུས་ར། ངེད་ཀྱི་མིང་བཅས་ལབ་འོ་མ་ར། ཨ་ནི་ཁ་ཐུག་གོ་ར་བརྙན་ཐུང་བཟོས་བཞག་ཡོད་བ། ང་རང་ངོ་སྤྲོད་ཅིག་བྱེད་ན་འགྲོ་བསམ་ས་ར། ལྟད་མོ་ལྟ་མཁན་ཅིག་ནས་ང་ངོ་ཤེས་ནས་ལྟད་མོ་ལྟ་ན་ལྟད་མོ་ཡིན་ནས་བྲོ་བ་ཆེ་ཡ་འདུག་ཡ། ང་ཚོ་རོགས་པ་བུ་མོ་ཁ་ཤས་ཡོད་ར། ང་ལ་མཚམས་མཚམས་ཟུར་ལ་ང་ལ་མེ་སེ་ཇི་འགྲོ་སླེབས་ཀྱི་རེད། རང་གི་བརྙན་ཐུང་བཟོ་དུས་བརྙན་ཐུང་མང་བཟོ་རོགས་བྱེད་ཡ་ལབ་ཡ་ཅིག་ག་ཅི་ན་ན་ཁོང་ཚོ་གིས་ང་ངོ་ཤེས་ཀྱི་ཡོད་ར། ཨ་ནི་ངོ་ཤེས་ནས་ལྟད་མོ་ལྟ་ར། ཨ་ནི་ཏིས་ཁ་ལོར་ལྟད་མོ་ཆེ་ཡ་འདུག་ལབ་ཡ་འདུག་ད། སྐྱིད་པོ་འདུག་ལབ་ཡ་འདུག་འདི་འདུག་ར། འོ་འདི་ནི་ང་རང་འོ་དེ་ཨ་རང་ཚོར་བ་སླེབས་སོང་། མི་གཅིག་གིས་ངོ་ཤེས་ནས་ལྟད་མོ་ལྟ་ན་ཨ་ནི་ལྟད་མོ་དེ་ཁ་ལོར་ད་ལྟ་དུས་ནས་བྲོ་བ་ཆེ་ཡ་འགྲོ་འདུག་ར། འོ་འདི་ནི་ད་རིང་སྐད་ཆ་མང་པོ་འགྲོ་ཆགས་སི་ར། ཨ་ནི་ངོ་སྤྲོད་ལ་ནི་འདི་ག་སི་རང་ཡིན། ཨ་ནི་གལ་སྲིད་རང་ཚོ་ལ་ཡང་དྲི་བ་གཞན་པ་དེ་འདྲས་མང་པོ་ཡོད་ན་ཨ་ནི་ཡང་འདི་ནང་མཆན་ནང་སྐྱོན་བཞག་ནས་འགྲིག་གི་རེད། མཇུག་མ་ཡང་ངེད་ཀྱིས་གལ་སྲིད་ཉི་མ་གཅིག་ཡང་དུས་ཚོད་བཏོན་ཡོད་ར། རང་ཚོ་གི་དེ་བ་ལ་བརྙན་ཐུང་མཆན་སྐྱོན་རྒྱུ་དེ་ནང་ལོགས་ལ་ནི་དྲི་བ་ག་རེ་ག་རེ་ལ་ལན་རྒྱག་འོས་མེད་དེ་ཚང་མ་ནི་དེ་ནང་ལ་ཡང་བསྐྱར་བརྙན་ཐུང་ཁག་ཁག་ཅིག་བཟོ་གི་ཡིན། ཨ་ནི་ད་ད་ལྟ་བར་དུ་ད་ད་རིང་འོ་འདི་ལ་ཡིན། ད་ལྟ་བར་དུ་རང་ཚོ་གིས་ང་ལ་རྒྱབ་སྐྱོར་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རང་ཚོ་གལ་སྲིད་ད་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ད་དུང་ཡིན་ནས་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་བརྙན་ཐུང་ལ་ཨ་ནི་གལ་སྲིད་མཉེས་པོ་བྱུང་བ་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ཨ་ནི་གཞན་པ་གཅིག་ལབ་སྙིང་བྲོ་སོང་ར། ད་ང་ད་འདི་བཟོ་གི་བཟོ་གི་དྲན་པ་གསོས་ས། ཁ་སང་འདི་ཉིན་ནས་ང་གཞིས་ཆགས་ལ་གུང་སེང་འགྲོ་ཡོད་ར། གུང་སེང་ཟླ་བ་གཅིག་འགྲོ་དུས་ར་ངའི་གཞིས་ཆགས་ཀྱི་གཡས་གཡོན་ཡོད་ར། འོན་ཏེ་བརྙན་ཐུང་ག་ཚོད་ལེན་ཐུབ་ཡའི་ཐབས་ཤེས་བྱས་ནས་ངས་བརྙན་ཐུང་བླུགས་ཡོད་ར་ཡུ་ཊུབ་ནང་ལོགས་ལ། ཨ་ནི་གཞིས་ཆགས་ལ་དེ་འདྲ་ཀོ་ལི་གྷལ་གཞིས་ཆགས་རང་ནས་ཡིན་མཁན་མི་བྱས། ཨ་ནི་ད་ལྟ་གཞིས་ཆགས་ལ་རྒྱ་གར་ལ་མེད་རྒྱུ་བྱས་ཕྱི་ལོགས་སྡེ་བ་ལ་ཡོད་མཁན་དེ་འདྲས་ང་མེ་སེ་ཇི་དེ་འདྲས་བྲིས་བཞག་བ་ལ་མཆན་བསྐྱོན་བཞག་ར། ཁོ་ཚོ་དཔེ་མཉེས་པོ་གནང་བཞག་ར། གཞིས་ཆགས་མཐོང་ར་ཨ་ནི་དགའ་བོ་བྱུང་སོང་། སེམས་པ་སྐྱོ་སོང་དེ་བྲིས་བཞག་ར། དངོས་གནས་རེད། ག་ཅི་ན་ན་སོ་སོ་གཞིས་ཆགས་དེ་ང་འགྲོ་ན་ད་གཞིས་ཆགས་དེ་ནས་སྐྱེ་རྒྱུ་རེད། གཞིས་ཆགས་དེ་ལ་ད་ལྟ་ད་ལས་ཀ་བྱེད་ག་འགྲོ་འདི་བྱེད་ད་གཞིས་ཆགས་ལ་ཐེངས་ཟླ་བ་གཅིག་ལ་ལོ་ལ་ཐེངས་མ་གཅིག་མ་ཞིག་སླེབས་རང་མི་འདུག་ཨ་ཡ། འོ་འདི་ནས་ཀྱི་འཚོ་བ་ཁག་ཁག་འགྲོ་འདུག་ཡ། གཞིས་ཆགས་སོ་སོ་བསྡད་ས་དེ་ལ་སླེབས་ར་ཡ། ཨ་ཅག་ཨ་ཅག་ཅིག་ཡིན་ས་རེད་ཡ། འོ་འདི་ནས་ཀྱི་ང་ལ་ཀོ་མེན་ཊི་བྲིས་འདུག་ར། ཨ་ནི་རང་གི་ཨེ་འདྲ་བླུགས་ཤག་ཨ་ནི་དཔེ་སེམས་པ་སྐྱོ་སོང་། འདི་ནང་གཞིས་ཆགས་ནང་མེ་མོ་རི་མང་པོ་ཡོད་ལབ་བྲིས་ཤག་ར། ཨ་ནི་ཨ་ཅག་གཞན་པ་ཡང་ཚོགས་མི་གཞན་པ་ཅིག་གིས་ང་ལ་ག་རེ་བྲིས་ཤག་ལབ་ན། ད་གྲོང་སྡེ་ཁ་ཤས་ཅིག་གིས་བརྙན་ཐུང་བཟོ་རོགས་གྱིས་ལབ་ཤག་ར། ཨ་ནི་ངེད་ཀྱིས་འདི་ཞུ་དགོས་བསམ་སོང་། སྔོན་མ་དེ་ལ་ང་ལན་རྒྱག་ཡ་བྱུང་མ་སོང་། ག་ཅི་ལབ་ན། ད་ང་ཟླ་བ་གཅིག་གུང་སེང་རྫོགས། ཁ་སང་ང་སྤྱི་ཟླ་གཉིས་པ་ནས་ཡང་ང་ལས་ཀ་ལ་སླེབས་ཚར་ཡིན་ར། སྤྱི་ཟླ་གཉིས་པ་ལས་ཀ་སླེབས་ད། ལོ་གཅིག་ལ་ང་ཚོ་གུང་སེང་ཟླ་བ་གཅིག་མ་ཞིག་ཡོད་མ་རེད། དེ་ཡས་ད་ད་ལྟ་ན་ཚ་དེ་འགྲོ་བསྡད་འདུག་ཨ། འོང་དེ་གས་ནི་མཇུག་མ་ད་གལ་སྲིད་ང་གཞིས་ཆགས་ལ་སླེབས་པ་ཡིན་ན་ཨ་ནི་ད་ལྟ་རང་གི་རང་མིང་ད་ཤེས་མ་སོང་ར། ད་ངས་རྗེས་ནས་ངའི་མིང་ལྟ་ནས་ཨ་ནི་ངའི་རྗེས་ཀྱི་བརྙན་ཐུང་ནང་མཇུག་མ་ང་གཞིས་ཆགས་སླེབས་དུས་ཨ་ནི་ངའི་བརྙན་ཐུང་དེ་བཟོས་ནས་ཁྱེད་རང་གི་ཆེད་དུ་ངས་བླུགས་ཡ་ཡིན། ག་ལ་ན་གཞིས་ཆགས་ལ་ང་འོ་དེ་བརྙན་ཐུང་དེ་བླུགས་ཡ་རག་མ་སོང་། ང་ཡར་སླེབས་ཚར་བའི་རྗེས་ལ་རང་གི་མཆན་བརྙན་ཐུང་ཞིག་ནང་ལ་མཆན་བྲིས་ཤག་ར། ཨ་ནི་གྲོང་སྡེ་འདི་སྟོན་རོགས་བྱེད་ཤག་གྲོང་སྡེ་འདི་སྟོན་རོགས་བྱེད་ད་ལབ་ཤག་ར། ཨ་ནི་གྲོང་སྡེ་འདི་ངས་རྗེས་ནས་བརྙན་ཐུང་སྟོན་ཡ་ཡིན། འདི་ནང་ལོགས་ལ་གཞིས་ཆགས་ནང་ལོགས་ལ་ད་ལྟ་ངས་སྔོན་མ་ང་གཞིས་ཆགས་ལ་ཡོད་དུས་བརྙན་ཐུང་མང་པོ་ཅིག་ལེན་ཡོད་ར། བརྙན་ཐུང་ལེན་རྒྱུ་ནང་ལོགས་ལ་ངེད་ཀྱི་གྲོང་སྡེ་མང་ཆེ་སྟོན་ཡོད་ར། སྤྱིར་བཏང་གི་ད་གྲོང་སྡེ་ལ་ནས་གཞིས་ཆགས་ནང་ལོགས་ལ་ཀེམ་མང་ཆེ་འདྲ་བོ་འདྲ་བོ་འདྲ་བོ་རེད་ར། དམིགས་བསལ་ད་ག་ལོག་ར་ཞུ་ཁ་ཁ་ད་ཡོད་མ་རེད། ཡིན་ནའི་ངས་ད་ལོ་མང་པོ་ཅིག་གཞིས་ཆགས་སླེབས་མ་མྱོང་རྒྱུ་ཡིན་ན་ཡང་གཞིས་ཆགས་ལ་ཡང་ཏིས་ཡར་རྒྱས་འགྲོ་འགྲོ་འདུག་ཅང་ཡིན། ད་རེས་གལ་སྲིད་ངེད་ཀྱི་སྐད་དེ་ཏིས་ད་ད་རེས་རྒྱབ་ལ་ཏིས་ཨམ་ཅོག་ཚ་བོ་འདུག་ར་ཡ། འོན་ཏེ་ངའི་སྐད་དེ་ཏིས་ཅིག་ཆུང་དྲགས་རྒྱུ་འདྲ་ཅིག་མཐོང་གི་འདུག་ང་རང་གི་ཡ། གལ་སྲིད་ང་རང་གི་ད་ངེད་ཀྱི་སྐད་དེ་གལ་སྲིད་ཁྱོད་རང་ཚོ་གི་ནི་ཏིས་ག་ལོག་རེད་ཆུང་དྲགས་རྒྱུ་ཡོད་ན་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཤེས་ང་ཁ་སང་བཟོས་ཡས་ཕྱིན་ར་བརྙན་ཐུང་ཁ་སང་ཡང་ཡོང་མ་སོང་ག་ལ་ན་ཕ་གི་ཁང་པ་རྒྱག་དུས་ད་སྐད་ཡོད་ཚ་བོ་འདུག་ར། ད་ད་རེས་ཡང་ང་བརྙན་ཐུང་བཟོ་ཡས་ཕྱིན་ཡིན་པ་ཡང་དེ་ལས་ར་ནང་ལ་ཡང་ནང་ལས་དེ་ཕྱི་ལོགས་ལ་སྐད་ཡོད་རྒྱག་དེ་ཤི་ར། ཐེ་འདི་འདི་བྱས་ནས་བཞག་ར་འདི་རྒྱང་འགྲོ་འདུག་འདི་ད་རེས་རང་བརྙན་ཐུང་བཟོས་བཞག་ན་བསམ་ས་ངས་ད་རེས་རང་བཟོས་བཞག་ཡིན། དེ་ག་རང་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་གཞན་པ་གང་ལབ་མི་འདུག་ཨ་ནི་རང་ཚོ་ལྕགས་པོ་བྱིས་ད་ད་ལྟ་ན་ཚ་མང་དྲགས་ཕར་འགྲོ་འདུག་ར་ཉི་མ་ཉི་མ་ལ། ཨ་ནི་ག་བ་ཕྱི་ལོགས་ལ་འགྲོ་བ་ཡིན་ནའི་ལག་པ་ཡང་སེ་ཡང་སེ་བཀྲུས། ཨ་ནི་ཁ་རས་ཡང་ཁ་རས་ཡག་པོ་གྱོན་དགོས་ར་ཕྱི་ལོགས་ཡར་མར་འགྲོ་དུས། ལག་པ་བཀྲུ་ཡ་དེ་ད་དྲན་པ་བྱེད་ཀྱི་ཡོད་མ་རེད། ག་བ་ལ་ལག་པ་འཆང་བ་ཡིན་ནའི་ལག་པ་ཡང་སེ་ཡང་སེ་བཀྲུ་རོགས་གནང་། ད་ལྟ་ན་ཚ་དེ་སྤྱིར་བཏང་གི་ད་ལོ་གཅིག་ན་ཚ་དེ་གང་ཚ་དེ་ར་ད་ང་ཚོ་ལུས་ཡང་ཤོར་འགྲོ་ད་མཚམས་མཚམས། འོ་དེ་ནི་ཚང་མ་ལ་ནི་ངེད་ཀྱི་ག་ལ་བར་ད་ལྕགས་པོ་གནང་རོགས་གནང་། དེ་ག་རང་ཡིན། བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཏིས་ད་སྐར་མ་16་ཅིག་དུས་ཚོད་མང་པོ་ཟ་འགྲོ་གི་འདུག་ར། དེ་ག་རང་ཡིན། ལྕགས་པོ་གནང་དགོས། ནི་ཚང་མ་ནི་ལས་ད་ལ་བརྙན་ཐུང་རྗེས་མ་ནང་ལ་མཇལ་ཡོང་། བཱའི་བཱའི།